བཟང་། ཚང་མ་བདེ་བོ་ཡིན་ཤག་རེད། ཨ་ནི་ང་ཡང་བདེ་བོ་ཡིན། ངའི་ཌེ་ཌི་བདེ་བོ་རེད་ཤག་ར། ཨ་ནི་ད་རིང་ག་ཅི་ད་བརྙན་ཐུང་འདི་ག་རེ་ཞིག་རེད་ལབ་ན་ར། ག་རེ་རེད་ཟེར་བསམ་སོང་། ད་དེང་སང་ཡ་འདི་འགྲོ་འདི་དོ་ཡ། ད་ག་རེ། པེ་ཤག་འཐེན་མཁན་པེ་ཤག་རྐུ་མ་རྒྱག་མཁན་འགྲོ་དང་འདི་ཅིག་ཡ་ཨོན་ལའིན་ཐུ་རུ་ལ་པེ་ཤག་རྐུ་མ་རྒྱབ་སི་ཀེམ་འདི་མང་པོ་སླེབས་འདུག་ཡ། ཨ་ནི་བྱས་ཙང་ད་འོ་འདི་ག་ཅིག་སྐོར་ལ་ཅིག་བཤད་དགོས་བསམ་སོང་། ཏིས་ཅིག་ད་ང་རང་ལ་ཡང་བྱུང་རྒྱུ་རོ་ཅིག་བཤད་དགོས་བསམ་སོང་ར། པ་ར་མ་བཤད་དགོས་བསམ་སོང་ར། ཡ་ཡང་ཁ་ཤས་ཁ་ཤས་ལ་ཡང་ཏིས་ཨིམ་པོར་ཊེན་ཊི་རོ་ཆགས་ཡོད་རེད་བསམ་གྱི་འདུག་ཡ། ཁྱོད་རང་ཚོ་ལ་ཏིས་ཧ་མ་གོ་མཁན་དེ་ཚོ་ཧ་གོ་ཐུབ་རེད་རོ་དྲན་གྱི་འདུག་ཡ། ཨ་ནི་བྱས་ཙང་ང་རྣམ་པ་ཚོ་ལ་ཏིས་ཅིག་ལ་ངས་གྲོས་སོ། ད་ལྟ་ད་ཨེ་འདི་རོ་བྱས་ནས་ད་ང་ཡ་འདི་ངེད་ལ་བི་ཌི་ཡོ་འདི་ང་འདི་ངེད་ནི་ཁོ་ར་བཟོས་རྩིས་ཡིན་ར། ཡ་ཞོགས་པ་བཟོ་དགོས་བསམ་སོང་ར། ཞོགས་པ་ང་དུས་ཚོད་རག་མ་སོང་། ག་ཡིན་ན་ད་ང་ཚོ་ལས་ཀ་བྱེད་དགོས་ར། ཁ་ཚ་བོ་འགྲོ་བཟོས་ཕྱིན་ཡ། ཉི་མ་གང་ཚ་ཁ་ཚ་བོ་འགྲོ་བཟོས་ནས་བསྡད་དགོས་ར། ཨ་ནི་བྱས་ཙང་ད་ཨ་ནི་འོ་འདི་ཡ་ཏིས་ད་ཡོད་གང་ར་བཟོས་ཐུབ་མ་སོང་ར། ཁ་ཅིག་ན་འོ་འདི་འདི་རོ་རེད་ཟེར་ན་འོ་འདི་འདི་གང་རེད་ར། ཁ་ཚ་བོ་འགྲོ་བཟོས། ཨ་ནི་ཡང་ཆུ་ཚོད་5་པ་ས་ཚར་ན་ནི་ཆུ་ཚོད་5་པ་འགྲོ་ལ་ནི་ཡང་ང་ཚོ་མ་ཁ་ཚ་བོ་དེ་ཕ་སྐྱེལ་ག་འགྲོ་ཅིག་ཕྱིན་ཡོད་ད། བི་ཟི་ཆགས་འགྲོ་འདུག་ར། ཨ་ནི་འོ་འདི་གི་ད་ད་ལྟ་ཆུ་ཚོད་ག་ཚོད་ཤག་7་དང་ཕྱེད་ཀ་རེད་ཤག་ར། 7་དང་ཕྱེད་ཀ་ལ་ཨ་ནི་ངེད་ཀྱིས་ཨ་ནི་བརྙན་འདི་ལེན་གྱི་ཡོད་ར་ཡ། གལ་སྲིད་ད་ང་ཡ་ཅིག་སྐད་ཆ་ཡ་ད་ཁ་ལ་བར་ང་རང་སེམས་པ་ད་ང་ཁ་ཤས་ན་ཡང་ནོཊ་བྲིས་འདུག་ཡ། ཤུ་གུ་ང་བྲིས། ཨ་ནི་ཨེ་འདི་རོ་ལེ་ད་ང་ད་ལྟ་ཤུ་གུ་ང་ཁང་ཁུ་ཞིག་བྲིས་མེད་ར། ད་ང་རང་ང་ཅིག་ད་བྱུང་རྒྱུ་རོ་འདུག་ཏིས་ཏིས་ལྷག་ཡིན་ན་ཡང་དགོངས་དག་ར། ལྷག་མེད་ན་ད་གང་ཐུབ་ཐུབ་དེ་རུ་ཅིག་བཤད་དགོས་བསམ་སོང་ར་རྣམ་པ་ཚོ་ལ། ད་ང་ག་ལ་ཡིན་འཕྲོ་སི་ལ་ན་ར། དེང་སང་ཡ་སི་ཀེམ་མང་པོ་སླེབས་འདུག་ཨིན་སི་ཊ་གྷ་རམ་ནང་ལ་སླེབས་ཀྱི་ཡོད་རེད། ཝ་ཊི་སི་ཨེབ་ནང་ལ་སླེབས་ཀྱི་ཡོད་རེད། ཕོན་ནང་ལ་སླེབས་ཀྱི་ཡོད་རེད། ད་ག་མ་འཇུ་ནང་སླེབས་ཀྱི་ཡོད་རེད། ད་དེང་སང་སོ་ཤལ་མི་ཌི་ཡ་ག་མ་འཇུ་ནང་སླེབས་འདུག་ར། ང་འགྲོ་ལ་ཡིན་ན་ཡ་དེ་ངེད་ལ་ག་རེ་སླེབས་ལ་ན་ཨིན་སི་ཊ་གྷ་རམ་ནང་སླེབས་སོང་། ཨ་ནི་ཝ་ཊི་སི་ཨེབ་ནང་ལ་སླེབས་སོང་ཡ། འོ་དེ་ད་ག་འདི་རོ་ཞིག་ལ་ན་ཡ་ཝ་ཊི་སི་ཨེབ་ནང་ད་ང་ལ་ད་ཨེ་འདི་མང་པོ་སླེབས་མྱོང་ཡོད་ར་ཡ། སྔོན་མ་སླེབས་དུས་ད་ལྟ་ང་ཡ་དེ་ད་ལེ་ཊེ་སི་ཡ་དེ་མ་རེད་ད། ཁ་ལོ་དེང་སང་དར་དེ་ད་འོ་འདི་འདི་རོ་མ་རེད་ད། སྔོན་མ་སླེབས་དུས་འདུག་ང་ལ་ད་ག་ཁོ་ཚོ་གི་བསམ་པ་ད་ངའི་ག་ཅི་ནང་ལ་ཨེ་ཀོན་ནང་པེ་ཤག་ཤོར་ཡོད་རོ་དྲན་གྱི་ཡོད་ཀྱི་ར་ཡ། ངས་ད་འདི་མཚམས་མཚམས་ང་ཀྱག་ཀྱག་བྱེད་དགོས་བསམ་གྱི་འདུག་ཡ། རྒྱ་གར་སི་ཀེམ་དེ་ཚོ་ལ། ལིང་ནང་རྒྱུ་འདྲ་མི་འདྲ་རོ་ལས་ད་ངས་བྱེད་དགོས་བསམ་གྱི་འདུག་ག་ཡིན་ན་ངས་ཨེ་ཀོན་ནང་པེ་ཤག་ཡོད་ཀྱི་ཚང་མ་ཡ་ཨེ་ཀོན་གཞན་པ་ནང་བླུག་ཅིག་བྱེད་དགོས་བསམ་གྱི་འདུག་ར། ཡིན་ནའི་ང་བྱེད་མེད། ག་ཅི་ན་ཡང་ང་རང་བསམ་སོང་། ཨོ་ད་ལྟ་ང་ལ་པེ་ཤག་མེད་ནི་ཨེ་འདྲ་བྱེད་དགོས་རེད། རྗེས་མ་ང་ལ་ཡང་པེ་ཤག་རོ་འཛུལ་ཡོད་རོ། ད་ང་ཚོ་རོ་ན་ཡང་འདི་སེ་ལ་རི་རོ་རག་གོ་ར་ཡ། ད་གལ་སྲིད་ཡ་ད་ལས་ཀ་མེད་རྒྱུ་ཨ་ནི་སེ་ལ་རི་རག་མེད་རྒྱུ་འདུག་ཟེར་ན་ཡང་པེ་ཤག་ཨེ་ཀོན་སྟོང་པ་བྱས་ནས་བཞག་བཞག་ན་ཡང་གཞན་པ་ནང་བླུག་ན་འགྲིག་གོ་ར། ང་ཡང་ཡུ་ཊུབ་གི་ཅིག་སེ་ལ་རི་འདི་ད་པེ་མེན་ཊི་འདི་རག་གོ་ར་ཡ། འོ་འདི་གི་ད་དངངས་སྐྲག་རོ་སྐྱེས་ས་ཡ། ངས་ཁང་ཁུ་ཤི་མེད་ཡ། འོ་འདི་གི་ད་དོན་དག་རྡོག་རྡོག་འདི་ག་རེ་ལབ་ཡ་ལབ་ན། ད་འདི་ངེད་ལ་ང་ཨིན་སི་ཊ་གྷ་རམ་ནང་ལ་ཡ་ཨ་ནི་མི་འདྲ་མི་འདྲ་འདུག་ར་ཡ། བུ་མོ་འདི་འདི་མང་ཆེ་ད་བུ་མོ་རོ་རེད་བསམ་གི་འདུག་ང་བུ་རོ་ད་རེད་བསམ་གི་མི་འདུག་ཧ་གོ་མ་སོང་ཡ། བུ་མོ་རོ་རེད་བསམ་གི། ག་ཡིན་ན་ད་ལྟ་ཡ་ང་ལ་སླེབས་རྒྱུ་འདི་ད་བུ་མོ་རང་རེད་ཤག་ཡ། ག་ཡིན་ན་ཝོ་ཡི་སི་མེ་སེ་ཇི་ད་ཚང་མ་བཏང་གི་འདུག་མོ་ཡ། འོ་འདི་ག་ལ་བུ་མོ་བོད་པ་ཡིན་འདི་མ་རེད་ཤག་ཡ། རྒྱ་གར་རེད་ཤག་གཅིག་ད་རྒྱ་གར་རེད་ཤག་སྔོན་མ་གཅིག་སླེབས་སོང་ང་ལ་བོད་པ་རེད་འདུག་ད་བོད་པ་གི་ཁ་རིང་ད་ལྟ་འདི་ངེད་རང་ཡ་ད་ལྟ་འདི་གི་ཡུ་ཊུབ་ནང་མཐོང་སོང་ར། བོད་པ་གི་རེད་ཤག་ང་ལས་འདུག་ར། ང་ལ་ཝོ་ཊི་སྤྲད་ད་འགྲོ་ལབ་ཅིག་ཡ་ཡ། ཝོ་ཊི་སྤྲད་ད་ང་ལ་ཨ་ནི་ཝོ་ཊི་དེ་ཡོད་གལ་ཆེན་པོ་འདུག་འགྲོ་ལབ། བུ་མོ་དེ་ང་ངོ་ཤེས་ཀྱི་འོ་འདི་གང་ལ་ཡ། ད་ང་ད་དང་པོ་བསམ་མ་སོང་། མོ་སི་ཀེམ་འགྲོ་མ་རེད་དྲན་མ་སོང་། མོ་ག་ཅི་ནང་ལ་ཡ་གཅིག་སླེབས་མི་འདུག་ར། ཨི་མེལ་འགྲོ་དང་ཨ་ནི་པ་སི་ཝར་ཌི་འགྲོ་ད་འདི་འདྲ་མི་འདྲ་སླེབས་དགོས་འདུག་ཡ། ང་དྲང་པོ་ཤོད་ར། ཨི་མེལ་སླེབས་ན་ཡ་པ་སི་ཝར་ཌི་དྲན་པ་བརྗེད་ཤག་ཡ། འོ་འདི་ཡག་པོ་བྱུང་ཤག་ད་དཀོན་མཆོག་གཟིགས་རེད་བསམ་སོང་ཡ། ང་བུ་མོ་དེ་ངོ་ཤེས་ཀྱི་ཡོད་རེད། འབྲེལ་བ་ཡོད་མ་རེད། ཡིན་ནའི་ངས་བུ་མོ་དེ་ངོ་ཤེས་ཀྱི་ཡོད་ར་ཡ། བུ་མོ་དེ་ལྡི་ལི་ལ་ཡོད་རེད། ང་མིང་མ་ལབ་ཡ་བྱེད་ར། ད་བུ་མོ་དེ་ད་འོ་འདི་ཁྱོད་རང་ཚོ་རྣམ་པ་ཚོ་གང་ཐུབ་ཐུབ་འདི་བྱེད་ལོ་ཡ། བུ་མོ་དེ་ཧ་རང་ཡིན་མིན་ང་ཧ་གོ་མེད། ད་ཁ་ཤས་ཡང་ཨེ་ཀོན་ཡ་འདི་བྱེད་དོ་ཡ། ཧེག་བྱེད་ནས་ཡང་ཅིག་བཟོས་འགྲོ་ཤི་ད། བུ་མོ་དེ་མིང་ལ་འདི་བྱ་ཡོད་རེད། ཁ་རེ་བུ་མོ་དེ་མིང་བསོད་ནམས་སྒྲོལ་མ་འགྲོ་ཅིག་རེད། བསོད་ནམས་སྒྲོལ་མ་རེད། བསོད་ནམས་སྒྲོལ་མ། ད་མིང་ལབ་ཤ་ར་ཡང་ཁ་ཤས་ཡང་མིང་ལབ་མ་སོང་ཅིག་བྱེད་མ་སོང་འགྲོ་ལེ་ར། བསོད་ནམས་སྒྲོལ་མ་རེད། ཡིན་ནའི་བསོད་ནམས་སྒྲོལ་མ་མོ་རང་དངོས་གནས་ཡིན་མིན་ང་ཧ་གོ་མེད་ར། ཧེག་བྱེད་ཡིན་མིན་ཧ་གོ་མེད། ཡིན་ནའི་བུ་མོ་དེ་ལྡི་ལི་ལ་འདུག་འོ་འདི་གི་ང་ལ་ཡ། འདི་གང་ལིང་འདི་གང་ལེམ་ཅིག་ལིང་འདི་གང་ཅིག་ལེམ་ར་ཡ། འདི་གང་ལ་ཨི་མེལ་དང་ཚང་མ་བྲིས་ཤག་ཨི་མེལ་དང་པ་སི་ཝར་ཌི་དང་ཚང་མ་བྲིས་ཤག་ར་ཡ། ད་ཁོང་ཚོའི་ནང་ལོགས་ལ་ད་ཅིག་མང་པོ་བྱས་ཡོད་ཟེར་ར། ངེད་ཀྱི་ལམ་སང་ཡ་ཅིག་ལྟ་དུས་སྐབས་སུ་ཨི་མེལ་བྲིས་ན་ང་ཡ་པ་སི་ཝར་ཌི་ཤེས་ཀྱི་མེད། བྱས་ཙང་ང་ཡ་ཨི་མེལ་དང་པ་སི་ཝར་ཌི་ཁང་གོ་ད་འོ་འདི་བྱས་ད་དཀའ་ལས་ཁག་པོ་ད་བྱས་ད་འོ་བལྟས་ད་ལམ་སང་ར་ཡ། འོ་འདི་ཨ་ནི་ད་ཅིག་པེ་ཤག་ག་ཅིག་གང་ལ་རེད་ཤག་ར་ཡ། འོ་འདི་ཅིག་བྱས་ར། འོ་འདི་དེ་མ་བྱེད་རོགས་བྱེད་ལ་ཡ་ར། ཅིག་འདི་རེད་ཤག་ར། ད་པེ་ཤག་ཡ་ཨིན་ཝེ་སི་བྱས་ལ་ཡ། ད་ང་ཚོ་པེ་ཤག་ཁ་ལོ་ཀ་མ་ཡི་བྱས། ད་ང་ཚོ་པེ་ཤག་ཡ་ཉི་མ་ཉི་མ་ལ་ཅིག་ཡོད། ཁ་རེ་ད་ལོ་ཨེབ་སི་མིང་དྲན་པ་བརྗེད། ཨེབ་སི་མིང་དྲན་པ་བརྗེད། འོ་འདི་ལ་པེ་ཤག་ས་ཡ་ཉི་མ་ང་བསགས་མྱོང་ཡོད་ཡ། པེ་ཤག་ས་ཡ་ཅིག་ཝོལ་ཁ་ར་ག་རེ་ཝོལ་རེད་མ་ག་རེ་ཝོལ་རེད་ཅིག་རེད་ར། ད་དྲན་པ་བརྗེད། ང་དྲན་པ་གསོས་མི་འདུག་རྙིང་པ་རེད་བ་དེ། འོ་འདི་ཉི་མ་ང་ཚོ་ཡི་སྒོར་མོ་1000་བླུགས་ན། ཁོ་ཉི་མ་ཉི་མ་ལ་པེ་ཤག་ཕར་འགྲོ། ད་པེ་ཤག་ག་ཚོད་མང་བླུགས་ན་ཡ་པེ་ཤག་མང་མང་ཕར་འགྲོ་ར། འོ་འདི་ད་དངོས་གནས་ཡོད་ཡོད་རེད། འདི་ངེད་ལ་ང་ཨེ་འདི་བྱིན་ཡིན་ར། ང་ཚོ་ཡ་པེ་ཤག་ཡོད་གྱོང་མང་པོ་རག་ཟེར་ཡ། ད་པེ་ཤག་ལམ་སང་ལམ་སང་སྟོན་ཡིན་འགྲོ་ཡིན་ན་ཁེ་བཟང་ད། སྒོར་མོ་1000་བླུགས་ག་བྱེད་ར། རྗེས་ལ་སྒོར་མོ་2000་ཆགས་དུས་ཡ་ཡང་སྒོར་མོ་འདི་གམ་སོ་སྟོན་ཡོད་མ་རེད། 2000་ཆགས་དུས་ཡང་སྒོར་མོ་1500་སོ་500་བཞག་དགོས་ར་ད། ཨེ་ཀོན་འདི་ནང་ལ་ཡོད། ཨ་ནི་སྒོར་མོ་1500་དངུལ་འདི་འདྲ་བཏོན་ཐུབ་ན་ཁེ་བཟང་རེད། ད་འདི་ངས་ལ་ང་ཚོ་ཧམ་པ་བཤད་ནས་མང་མང་པོ་བླུག་ག་བྱས་ཡིན་པ། སྒོར་མོ་2000 3000། སྒོར་མོ་2000 3000་བླུག་ན་ད་དེ་ལས་མང་ང་ཆགས་ཀྱི་ཡོད་རེད་ར་ཡ། མི་ཁ་ཤས་མང་པོ་བརྩིས་ཡོད་རེད། ད་དམག་མི་བུ་མོ་འགྲོ་ཡིན་ན་མང་པོ་བརྩིས་ཡོད་རེད། ང་དམག་མི་བུ་མོ་གི་ལ་ས། འོ་དེ་མང་པོ་བརྩིས་ཡོད་རེད། ཡིན་ནའི་ང་པེ་ཤ་ཏིས་གྱོང་རག་ཞེ་ན་ཚོགས་ད་གྱོང་རག་མ་སོང་། སྒོར་མོ་2000་གྱོང་རག་ཡིན་གྱི་ཧ་ལས་ན་ཡ་ཞེ་ན་ཚོགས་རག་ཡ་མ་སོང་། དེ་ངས་ལ་ང་པེ་ཤ་བཏོན་ཡས་པའི་རག་སི་ར། ད་34་བུ་མོ་འགྲོ་ཡིན་ན་ཡ་སྙིང་རྗེ་ཁ་ཤས་ད་པེ་ཤ་ཡོད་གྱོང་མང་པོ་རག་ཤི་ར་སྙིང་རྗེ། འོ་འདི་གི་ད་ལ་དེ་ཚོ་ཡི་གེ་རན་ཊི་མི་འདུག་ལ་ཡ་ར། ཡང་འོ་འདི་འདི་འོ་འདི་འདི་རོ་ཡང་ད་ལྟ་གསར་པ་སླེབས་ཀྱི་འདུག་ད་འོ་འདི་འདི་ལ་ཡ་མ་བྱེད་རོགས་བྱེད་ལ་ཡ་ར། པེ་ཤ་དང་པོ་རྒྱ་མ་ཆུ་བོ་རེད། རྗེས་ལ་ཡང་འདི་རག་ལ་འོ་འདི་མ་བྱེད་ར། ཅིག་ག་ལ་ན་ཡང་ཝ་ཊི་སེབ་ནང་ལ་མེ་སེ་ཇི་སླེབས་ཀྱི་ནང་ལ་ད་ཧ་གོ་ཡ་མང་ཆེ་ལོ་ཊི་རི་ལོ་ཊི་རི་ལ་ཐོབ་ལ་ཡོད་དོ། ང་ལ་ད་ལོ་ཊི་རི་ཡོད་ཐོབ་སི་ད། པེ་ཤ་ནི་ཅི་ར་ཡིན་འདི་ར་ལོ་ཊི་རི་ཡོད་ཐོབ་སི་ར། ཁྱོད་རང་ག་རེ་ཡིན་ཅིག་བྱས་ནས་ཨ་ནི་ཁ་ཤས་ལས་དུང་ང་ལ་འདི་ང་ལ་ག་ལ་སི་ལ་ན། ཁྱོད་རང་ཕོན་ནམ་བར་དེ་ཡོད་རྙིང་པ་རེད་ཤག་ཨ་ནི་ཕོན་ནམ་བར་དེ་སྒང་ལ་ཨ་ནི་ཕར་ཚུར་ལོ་ཊི་རི་བྱེད་དུས་ཁྱོད་རང་ཨང་ཀི་དང་པོ་ལེན་ཤག་ཁྱོད་རང་ལ་ཨང་ཀི་དང་པོ་རེད་གཉིས་པ་རེད་ཅིག་རེད་ཟེར་ར། ཨ་ནི་འབུམ་བཞག་ལ་ཟེར་ར། ང་ད་ག་ད་ཆོས་ཟེར་འོ་དེ་དུས་ཡ་ད་འདི་སྔོན་མ་ཁྲུམ་ད་ལོ་ང་དེ་ཧའོ་པུ་ལ་ཡོད་དེ་དུས་ཡ། ཧའོ་པུ་ལ་ཡོད་དུས་ང་དང་ཨ་བདེ་ཆེན་ཨ་བདེ་ཆེན་ལྟ་གི་ཡོད་ན་ཨ་བདེ་ཆེན་ཧ་གོ་ར་ཡ། ང་འབུམ་20་ཐོབ་ཟེར་ང་ཡོད་ག་ཟེར་ད་ར་ཡ་དང་པོ་ད། ད་ཁ་ཤས་ད་ཡང་ལོ་ཊི་རི་ཐོབ་པའི་འགྲོ་འདུག་ད་ཡང་དངོས་གནས་ངོར་འདུག་ང་ད་ང་གུ་གལ་ནང་ཅེག་བྱེད་འགྲོ་ཕྱིན་པ་ཁ་ཤས་ཐོབ་པའི་འདུག་ཡ་དྲང་པོ་ཤོད། ཨ་ནི་འོ་དེ་ང་ཁྱོད་རང་ཐོབ་ཤག་འགྲོ་ལ་ཟེར། ཨ་ནི་ཨ་ལེ་དེ་ར་ལ་ཟེར། ངས་ཕར་རྩད་གཅོད་ཡོད་བཏང་ཡོད་པ་ད་ཁྱོད་རང་ཚོ་ག་ནས་འདྲ་ས་ཆ་དེ་འདྲ་ཚང་མ་ལ་ཡོད་ད་ར། ཁོ་ཚོ་གི་ཚང་མ་ཌི་ཊེལ་གང་ལས་འདུག་ར་ཡ། ད་དངོས་གནས་འགྲོ་ཤེས་ཀྱི་འདུག་སྐད་ཆ་བཤད་སྟངས་ཡོད་དངོས་གནས་འགྲོ་གཅིག་ག་ང་ཚོ་ཧའོ་པུར་ད་ཡ་དེ་ག་རང་འགྲམ་ཁོ་རང་ལ་བེང་ཡོད་ར། ལ་ཟེར། ཨ་ནི་ཁྱོད་རང་ཡིན་འདི་རོ་ཆེ་ལ་ཟེར། ཨ་ནི་ཁྱོད་རང་ཡ་ཀར་ཅིག་གི་ཀར་ཡོད་ལ་ཟེར། ཀར་ཅིག་ཐོབ་ཡོད་རེད་ལ་ཟེར། ཨ་ནི་ཁོ་ཡིན་ལ་ཟེར། ད་ཀར་དེ་ཡ་ནང་དགོང་དག་ད་སླེབས་ཡོད་རེད་ལ་ཟེར། ཁྱོད་རང་ད་ཁྱོད་རང་ཨེ་ཌེ་རེ་སི་དེ་བསྐུར་ལ་ཟེར། ཁྱོད་རང་དགོང་དག་ད་སྐྱེལ་ག་སླེབས་ཀྱི་རེད་ལ་ཟེར། ཀར་ད་སྐྱེལ་ག་སླེབས་ལ་ཨ་ནི་ཁྱོད་རང་གིས་དང་པོ་ང་ལ་པེ་ཤ་སྤྲད་དགོས་རེད་ལ་ཟེར། སྒོར་མོ་8000་སྤྲད་དགོས་རེད་ཟེར་ང་ལ། དང་པོ་ཕར་སྒོར་མོ་8000་སྤྲད་དགོས་རེད། ངས་བསམ་ཟེར་ར་དང་པོ་ཁ་ཅིག་པེ་ཤ་སྤྲད་དགོས་རེད་བསམ་ཟེར། ད་དེ་དུས་ད་ང་ཚོའི་ལོ་དེ་ཆུང་ཆུང་འགྲོ་རེད། ད་དེ་སེམས་པ་དང་ངམ་ག་ཡ་ཡིན་ར་ཡ། ལ་ཟེར་སྒོར་མོ་8000་སྤྲད་དགོས་རེད། ངས་ད་ནང་ད་ཚང་མ་ལ་ཡ་ད་སྒོར་མོ་8000་སྤྲད་དགོས་རེད་ཟེར་ར་ཡ། ལ་ཟེར་འོ་དེ་དུས་ང་ལ་དྲང་པོ་ཤོད་ར་སྒོར་མོ་8000་མེད། སྒོར་མོ་5000་པ་ཞིག་མེད་ཡོ། སྒོར་མོ་ཨེ་ཀོན་ནང་སྒོར་མོ་5000 4000་པ་ཞིག་ཡོད་ཀྱི་མ་རེད། སྒོར་མོ་8000་སྤྲད་དགོས་རེད་ཟེར་དང་པོ་ཡ་ཇ་མ་ཆོག་ངས་ལབ་ཡིན་པ་དང་པོ་ང་ད་ལྟ་པེ་ཤ་མེད་ལབ་ཡིན་པ་ཡ། ཁྱོད་རང་མ་ག་རེ་སྐྱེལ་ག་ཤོག་ལབ། ཨ་ནི་ངས་པེ་ཤ་སྤྲད་དགོས་ལབ་ཡིན་པ་ཁྱོད་རང་ལག་པ་ལ། ཡོད་མ་རེད་ཟེར། དང་པོ་ཁྱོད་རང་པེ་ཤ་སྤྲད་དགོས། ད་ལྟ་ཁྱོད་རང་ལ་པེ་ཤ་ག་ཚོད་འོང་དེ་ག་རང་བཏང་ན་འགྲིག་གོ་ལབ་ཟེར། ང་ལས་ཕོན་པེ་དང་ཁང་ཁོ་བྱེད་ཡོད་མ་ལབ། ཁྱོད་རང་ལམ་སང་བེང་ལ་རྒྱུགས་ལབ་ཟེར། བེང་ནས་ངས་ཨེ་ཀོན་ནམ་བར་དེ་བེང་ནང་བླུགས། ཨ་ནི་ཌའི་རེག་ཁྱོད་རང་ང་ལ་ཨ་ནི་ཡོད་ལབ་ཟེར་ར། ད་ལྟ་ང་ཡང་ང་པེ་ཤ་གི་ཕང་མཉམ་དུ་ཡ་རྫུན་མ་ཡིན་ག་ཆ་ངའི་པེ་ཤ་ཡི་འཕྲོ་བརླག་འགྲོ་ར། ང་ད་ཡོད་ངམ་ད་གེ་ད་ཡོད་ཞེས། ཨ་བདེ་ཆེན་ལ་ཨ་བདེ་ཆེན་ད་དངོས་གནས་ཡིན་སྲིད་འགྲོ་ད། ཨ་བདེ་ཆེན་གྱིས་ཡང་རྫུན་མ་ཡིན་སྲིད་ད་ལས་ཀྱང་ང་རང་གཉིས་ཡོད་འདི་ཆགས་ཟེར་ར། ད་དེ་འབུམ་20་རོ་རང་ན་ད་ང་དགའ་ལ་དེ་ལས་ཀ་བྱེད་བདེ་བོ་མི་འདུག་ཨ་བསམ་ཡ་ཅོ། སྐྱིའུ་ར་ད་འབུམ་20་ལ་ན། ད་ཐོབ་སྲིད་རེད། ད་དངོས་གནས་ཡིན་གྱི་རེད་རོ་ཁྲེས་ལམ་སང་ཡ་ཨ་བདེ་ཆེན་རེད། ཨ་ཡ་བེང་ལ་སྐད་ཆ་དྲིས་ལོ། ང་བེང་འགྲོ་ད་མེ་ནེ་ཇར་རྩ་ལ་ཡ་ཟེར་ཉོ་མེ་ནེ་ཇར་རྩ་ལ་ལས་ད་ར་མེ་ནེ་ཇར་སྐད་བཏང་སོང་ལ་ཟེར། ང་ལ་ཨ་ནི་འདི་ཐོབ་ཤག་ལབ་ཀྱི་འདུག་ལབ་ར་ཡ། ཨ་ནི་དངོས་གནས་རེད་ལབ་ད་ར་མེ་ནེ་ཇར་གྱིས་ཚང་མ་རྫུན་མ་རེད་ད་ལབ། ཁྱོད་རང་ཐོབ་ཡོད་མ་རེད། རྫུན་མ་ཁོ་རང་ཚོ་པེ་ཤ་དེ་ཟ་འདོད་བྱེད་གོ་ལབ་ཟེར། ཨ་ནི་ལབ་རྒྱ་དེ་ཕོན་ཨེ་འདི་མང་པོ་སླེབས་འདུག་ང་ལ། པར་པར་སླེབས་འདུག་ཁྱོད་རང་ཡིན་དེ་མ་བྱེད་ར། ཁྱོད་རང་དེ་ཤོར་འགྲོ་གི་རེད་ད། ཁྱོད་རང་མི་གཞན་པ་ལ་ཆ་འགྲོ་གི་རེད། ཁྱོད་རང་ག་ཡང་ལབ་དེ་འདུག་ར། ད་ང་ད་ངམ་ར་ར་ཞིག་གི་ད་ང་ནི་དངོས་གནས་ཡིན་རྫུན་མ་ཡིན་ད་ལ་ང་དཀྱིལ་མ་ལྷག་བསྡད་བྱོས། མེ་ནེ་ཇར་གྱིས་ལབ་ས་ཡ། མེ་ནེ་ཇར་གྱིས་ཕོན་སྐད་བྱས། མེ་ནེ་ཇར་ཨེ་ལབ་ཁྱོད་རང་ཡིན་དེ་ཡིན་ན་ལབ་ཤི་ར། ཨ་དར་ཀར་ད་ཚང་མ་བསྐུར་ར། ཁོ་ཨ་དར་ཀར་ད་ཚང་མ་བསྐུར་རེད་འདུག་ད་དུང་ང་ཡིད་ཆེས་བྱོས་ཡ། ཡིད་དེ་ཆེས་ཟེར། ཨ་ནི་ཁོས་ག་ལབ་སོང་། རྫུན་མ་ལབ་སོང་། ཨ་དར་ཀར་ད་མི་གཞན་པ་དེ་དེ་ག་ཅིག་བསྐུར་དགོས་རེད། ཁྱོད་རང་པེ་ཤ་ཟ་ཡ་ཆེད་དུ་རེད་ལབ་སོང་། ཁྱོད་རང་གང་བསྐུར་ཆེ་མ་ཡིད་མ་ཆེས་ལབ་སོང་། རྫུན་མ་ལབ་སོང་། རྫུན་ཡ་ཚང་མ་ཡ་ཡ་ལབ་སོང་ར། པེ་ཤ་བཅོམ་མཁན་ཡིན་དེ་རེད་ལབ་སོང་ར། མ་ཆེས་ལབ་སོང་། ད་དུས་ང་སེམས་པ་ནང་བསམ་ཡ་ཅོ། མེ་ནེ་ཇར་དེ་རྫུན་མ་ལབ་རེད་འགྲོ་དྲན་བྱོས་ཡ། ཨ་ལ་བསམ་སོང་། ད་ཁོ་ཡི་ཨ་དར་ཀར་ནི་ཚང་མ་བསྐུར་གི་འདུག་ད་དུས་འདི་རུ་བྱས་ནས་ཁོས་ད་དུས་ལུང་སྟོན་ཚང་མ་བྱེད་འདུག་པས། ཨ་ནི་འོ་འདི་རུ་ལབ་དུས་ཨ་ནི་ལབ་སོང་། ད་ང་རྫུན་མ་རེད་འགྲོ་ལབ་ར། ཨ་ནི་ང་ཡ་དང་པོ་ང་རང་ཡ་བསམ་ཡ་ཅོ། ཨོ་མེ་ནེ་ཇར་གྱིས་རྫུན་མ་ལབ་རེད་འགྲོ་དྲན་བྱོས། རྫུན་མ་བཤད་ད་ཁོས་དངོས་གནས་རོ་བསྟན་འདུག་འགྲོ་བསམ་ཡ་ཅོ། ལ་གང་ཅི་མ་ཅི་ད་ངས་པེ་ཤ་སྟེར་མེད། དེ་ནས་ནི་ཕོན་ཅི་སླེབས་འདུག་ད་རྫུན་མ་རེད་བསམ་མི་སྲིད་ར། སླེབས་འདུག་པེ་ཤ་རག་ས་མ་རེད་བསམ་མེད་ཀྱི་ར། ཕོན་པེ་སླེབས་འདུག་གང་དགོས་བྱས། དེ་འདི་སྒང་ལ་ང་ཚོ་ཀེ་སི་མང་པོ་འགྲོ་སོང་ར། ཨ་ནི་འོ་འདི་འདི་སྒང་ལ་ཡང་འདི་མ་བྱེད་རོགས་བྱེད་ལབ་ཡ་ར། ད་རྣམ་པ་ཚོ་ཚང་མ་ཧ་གོ་ཡ་ད་གོ་གི་ཡོད་ཀྱི་རེད། ང་པར་པར་ལབ་དགོས་ཡ་འགྲོ་མི་འདུག་ར། ཡིན་ནའི་དེ་ག་སང་ཁྱོད་རང་ཚོ་ལ་ད་སྒྲུང་འགྲོ་ཏིས་ཏིས་ཕར་ཚུར་ཤེས་ཀྱི་འགྲོ་འཕྲོ་སོང་ར་ཡ། ད་འོ་འདི་ལས་དེང་སང་སི་ཀེམ་ཞེ་ན་ཚོང་མང་པོ་འདུག་ཡ། འོ་འདི་གི་འདི་ངེད་ལ་ང་ལ་ཁ་ལ་སོང་ན་ང་ལ་ཡ་ཨིན་ལ་སོང་ར། ཨིན་སི་ཊ་ནང་ལ་ཡ་འདི་ཕྱི་རུ་ད་མི་ཁ་ཤས་ཧ་གོ་ཡོད་ཀྱི་རེད། ང་ཅི་ཨིན་སི་ཊ་གྷ་རམ་ད་གྲོགས་པོ་འགྲོ་ཡོད་ཀྱི་ཚོ་ཧ་གོ་ཡོད་ཀྱི་ར། ཕོ་ལོ་ཝར་ཚང་མ་ང་ལ་ཨིན་ལ་སོང་ར། ཨ་ནི་ཁོ་ཅི་པྲོ་མོཊ་བྱེད་རོགས་བྱེད་ད་འགྲོ་ལ་སོང་། ངས་པྲོ་མོཊ་བྱེད་རོགས་བྱེད་ཡིན་ར། ཨ་ནི་པེ་ཤ་རག་གི་རེད་འགྲོ་ལ་སོང་། ད་པེ་ཤ་སྟེར་འོ་འགྲོ་ལ་སོང་ཁོ་ཡ། ཁྱོད་རང་གླ་ཆ་ག་ཚོད་དགོས་ཡ་འགྲོ་ལ་སོང་ར། ད་དེ་དུས་ང་པྲོ་མོཊ་བྱས་གསར་པ་ར་ཡ། ངས་གླ་ཆ་འགྲོ་ད་ལྟ་སྐད་ཆ་བཤད་མེད། ཨ་ནི་རྗེས་ལ་ངས་མོ་ཨ་ཅི་པྲོ་མོཊ་བྱེད་ཡོད་ད་ལམ་སང་ངས་ཁ་ལས་ལ་མོ་ལ་ང་པེ་ཤ་གོ་ལས་ངས་ཨ་ཅི་པེ་མེན་གོ་ལས་ད་ཁོ་མོ་ཡི་ཁ་ལས་བྱོས་ལམ་སང་ལ་སོང་ར། ཧབ་ཏ་གཅིག་རྗེས་ལ་པེ་མེན་རག་རེད་ལ་སོང་། ག་ཡིན་ལབ་ན་ཡ་ཧབ་ཏ་གཅིག་ནང་བི་ཝར་སི་ག་ཚོད་བྱས་འདུག་བི་ཝར་སི་ད་ཡོད་ཡག་པོ་ཆགས་འགྲོ་འདུག་ར། ཡོད་མང་པོ་ཕར་འགོ་འདུག་ད་ཆུ་ཚོད་གཅིག་ནང་ལོགས་ལ་ཡ་ཡ་2000་ལྷག་ལྟ་སོང་ད། འོ་འདི་ད། 2000་ལྷག་སོ་ལྟ་སྟ་ར། ད་ང་བསམ་ཏག་ཏག་ངས་འདི་ནང་བུ་མོ་མང་པོ་འདུག་ར། ངས་བུ་མོ་ཚོ་དང་ཀོན་ཊེག་བྱས་ཡིན་པ། ང་འདི་དངོས་གནས་རེད་འདོད། ང་ལ་པེ་མེན་དངོས་གནས་སྟེར་གྱི་འདུག་ཨ་ནི་ཅིག་ཅིག་འདོད་ལ་ནི་སྐད་ཆ་དྲིས་པ། བུ་མོ་ཚོ་ཚོ་ཨེ་ལ་ཨ་ཅག་ལ་སི་ར་ཡ། འདི་མ་བྱེད་མ་ཤེས་ལ་སི་ར། ཉི་མ་ང་ལ་འོང་དེ་དེ་བྱེད་ངས་གཅིག་པ་གཅིག་རྐྱང་ཡ་པྲོ་མོཊ་བྱེད་ཡིན་ལ་སི་ར། ཕ་ལ་འདི་བྱེད་ཚང་མ་བྱེད། པེ་ཤ་འདི་འདྲ་བྱེད་དུས་པེ་ཤ་དང་པོ་བླུག་དགོས་ལབ་འདུག་པེ་ཤ་དེ་ག་ཅིག་བླུག་དུས་ཁྱོད་རང་ཨིན་ཀམ་འཕར་གྱི་རེད། རྗེས་ལ་ངས་པེ་ཤ་ད་ཨེ་འདི་མང་པོ་འཕྲོག་སོང་ཁོ་ཚོ་གིས། ཁྱི་ཞིག་ལ་དུས་ཁྱི་བ་མི་ཇི་ཨེས་ཊི་པེ་ཤ་རྐྱང་འགྲོ་ད་འདོད་འདྲ་མི་འདྲ་ལབ་འདུག་ལ་སི་ར། ད་ང་དངངས་སྐྲག་ཡོད་སྐད་ལམ་སང་ངས་ཆུ་ཚོད་2-3་བཞག་ཡིན་གྱི་རེད་ཡ། ཆུ་ཚོད་2-3་ནང་ལམ་སང་ངས་ཌི་ལིཊ་བཏང་ཡིན། བུ་མོ་དེ་ག་ཞིག་ཌི་ལིཊ་བཏང་ཡ་ར། བུ་མོ་དེ་ག་ད་འདི་མང་ཁྲལ་ལ་ཕོན་ཡོད་ལི་ཁྱེད་རང་ཡིན་དེ་ཟེར་ད་མགྱོགས་པོ་ཟེར་ད་ཅིག་ལས་བྱོས་ཨ། ཨིན་ཇི་ཐོག་འགྲོ་ལས་འདུག་ར། ཁ་ཤས་ཧིན་དི་ཐོག་ལས་ཁ་ཤས་ཨིན་ཇི་ཐོག་ལས་འདུག་ཨ་ནི་ཊའི་པིང་མང་དྲགས་བྱེད་འདུག་ར། ཨ་ནི་ང་ཡི་ལྐུགས་པ་ར་ནི་བྱས་ང་ད་ང་ཡི་འདི་རུ་ཆ་ཡི་རེད་བསམ་ནས་སྦྱང་འགྲོ་ཡོད་ཕྱིན་གླུ་ག་ཕྱིན་དར་འདི་ཚང་མ་རྫུན་མ་རེད་འདུག་ད་དངོས་གནས་ཁོ་ར་འདི་ཚོ་ཚང་མ་པེ་ཤ་ཡ་རྐུ་མ་རྒྱག་མཁན་རེད་ཤག་ང་ལ་པེ་ཤ་རྐུ་མ་རྒྱག་ག་ཅིག་ཊའི་དེ་འདི་མང་པོ་བྱེད་སྲིད་ར། དངོས་གནས་ཁོ་ར་ཡོད་མང་པོ་བྱེད་སྲིད་ནས་ད་ལྟ་བར་དུ་ང་རྐུ་མ་རྒྱག་ཐུབ་མ་སོང་ཡ། པེ་ཤ་ཅེས་ཤོར་མ་སོང་། དངོས་གནས་འོ་ལ་ཅེས་ཤོར་མ་སོང་ར། འོ་འདི་གི་རྣམ་པ་ཚོ་ལ་ར། ལིང་འགྲོ་ག་མ་ལིང་ག་རེ་བཏང་ན་ཡ་ལིང་དེ་ཨོ་པན་ཅེས་མ་བྱེད་ལ་མེན་ལིང་དེ་རེད་འདུག་ད་ལིང་དེ་ཨོ་པན་ཅིག་བྱེད་ཡ་བྱེད་ན་ཡ། དེ་སྒར་པ་འགྲོ་ཆགས་ཀྱི་ཡོད་ས་རེད་ཡ། བྱས་ཙང་ནི་ལིང་དེ་ལ་ཅེས་ཀི་ལིག་མ་བྱེད་རོགས་བྱེད་ལ་ཡ་ལ། ང་ལ་བྱུང་རྒྱུ་ན་གཅིག་པ་གཅིག་ཡ་ཁྱོད་རང་ཚོ་ཚང་མང་ཆེ་ལ་བྱུང་ཡོད་སྲིད་ར། ཡིན་ནའི་འདི་མ་བྱེད་རོགས་བྱེད་ལ། ད་ང་ཁྱོད་རང་ཚོ་ཚང་རྣམ་པ་ཚོ་ཚང་མ་ལ་ཕན་ཐོགས་རེད་བསམ་ནས་ངས་ལབ་ཡོད་ར། ཕན་ཐོགས་ན་ནི་ཁྱོད་རང་ཚོ་མཉམ་རུབ་བྱེད་ལ། ཕན་མ་ཐོགས་ན་ད་དེ་བུ་མོ་དེ་ད་དེ་ག་ལ་དེ་ཡིན་བསམ་ན་ང་སེམས་པ་མ་སོན་ད་ངས་ཁྱོད་རང་ཚོ་ལབ་ཡིན་ར། ག་ལེ་ན་ང་ཚོ་ལ་ཅིག་བྱུང་དེ་གོ་ར། ཨ་ནི་འོ་དེ་ཁྱོད་རང་ཚོ་ལབ་ཡིན། ཨ་ནི་གཅིག་ང་ལ་ད་ལྟ་ཨ་ནི་ཚོང་རྒྱག་མཁན་ཚང་མ་ད་ཕར་ཚུར་ཅ་ལག་འགྲོ་ད་དེ་འདྲ་མི་འདྲ་སྟོན་ཀ་འགྲོ་གོ་ར། དེ་དུས་ཚང་མ་ཨ་ནི་ལྕགས་པོ་བྱེད་རོགས་བྱེད་ལ། ཨེ་ཊི་ཨེམ་ར་དེ་ག་བར་འགྲོ་ན་ཨེ་ཊི་ཨེམ་ག་ཅིག་སྐོར་ལ་ཡང་མང་པོ་ཡོད། རྙོག་དྲ་མང་པོ་ཡོད། ཨ་ནི་བྱས་ཙང་ཨེ་ཊི་ཨེམ་འགྲོ་ད་ཨ་ནི་པེ་ཤ་ཊྲན་སི་ཕར་བྱེད། ཅིག་ཡོད་ར། ད་ག་རེ་པེ་ཤ་སྐོར་ལ་ག་རེ་བྱས་ནས་ཚང་མ་ལྕགས་པོ་བྱེད་ལ་ར། ཨ་ནི་པེ་ཤ་སོ་སོ་ཀེ་ཤི་ཁྱེར་ནས་ཀེ་ཤི་དེ་ཚོ་ཚང་མ་སྦས་ནས་བླུག་ལ་ར། ཁ་ན་གཅིག་ཁོ་རང་ག་ལ་ཅ་ལག་བེག་གཅིག་ཁོ་རང་བླུག་ར། རྒྱ་གར་ཚོ་མཚམས་ནས་འདིར་སྟོན་བ་ཅིག་རྒྱ་གར་ཚོ་ཚོ་ཞེ་ན་ཚོ་ད་སེ་འདྲ་མི་འདྲ་བྱེད་ད་ཧོ་ཡ། པེ་ཤ་དེ་འདྲ་ད་དེང་སང་མང་པོ་འདུག་ཡ། འོ་དེ་རྣམ་པ་ཚོ་ཚང་མ་ལ་ཨ་ནི་ལྕགས་པོ་བྱེད་ལ་ར། ཚོང་རྒྱག་མཁན་མེན་སི་པེ་ཤ་ལི་ད་ང་ཡ། ཚོང་རྒྱག་མཁན་ཚོ་ཚོ་ལ་ཡིན་ར། ཚོང་རྒྱག་མཁན་ཚོ་ཚོ་སྐུ་ཅིག་ལྕགས་པོ་བྱེད་རོགས་བྱེད་ལ། པེ་ཤ་དང་གང་ཅི་ཐོག་ལ་ཡིན་ལ་ཁྱོད་རང་ལྕགས་པོ་བྱེད། ཨ་ནི་གཟུགས་པོ་ལ་ལྕགས་པོ་བྱེད་རོགས་བྱེད་ལ། ཨ་ནི་ད་ལྟ་ཌེང་གུ་སླེབས་དོ། ད་མ་ཆར་ག་ཅིག་ན་ཚ་འགྲོ་དེ་སླེབས་དོ་ཡ། ཡ་ཌེང་གུ་འགྲོ་ཌེང་གུ་རེད་ཌེང་གུ་རེད་ཧ་རེད། ཨ་ནི་སླེབས་དོ། ཨ་ནི་འོ་དེ་རྣམ་པ་ཚོ་ཨ་ནི་ལྕགས་པོ་བྱེད་རོགས་བྱེད་ལ་ར། ཨ་ནི་ཁ་ལ་བ་རེད། ཨ་ནི་འདི་འགྲོ་རེད། ཨ་ནི་ད་དེ་ག་རང་ཡིན་ར། ད་མེན་ནི་ད་ངས་ཡ་སྐད་ཆ་གལ་ཆེ་ཤོས་ད་དེ་ག་རང་འགྲོ་ཆགས་ཡོད་འདུག་ར། ཨ་རྣམ་པ་ཚོ་གལ་སྲིད་ངས་ཡ་ཅིག་བརྙན་ཐུང་འདི་ཐེངས་མ་དང་པོ་བལྟ་གི་ཡོད་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད་ལ་ར། ཨ་ནི་སྐུ་མཁྱེན། ཨ་ནི་ད་འདི་ག་ཅིག་བི་ཌི་ཡོ་འདི་ཡ་ད་ཚང་མ་ཤེར་གང་མང་མང་བྱེད་རོགས་བྱེད་ལ་ར། ད་འདི་ཕན་པའི་ལས་ཀ་འགྲོ་ར། འོ་འདི་ཨ་ནི་ཚང་མ་ཤེར་མང་སི་སི་བྱེད་རོགས་བྱེད། ནམ་རྒྱུན་ད་ཤེར་བྱེད་ཀྱི་མ་འགྲོ་ལ་བྱེད། ད་འདི་ད་ཤེར་བྱེད་རོགས་བྱེད་ར། དེ་ག་ཙམ་ཡིན། མཇུག་མ་བརྙན་ཐུང་ནང་མཇལ་ཡོང་། མཇུག་མ་བརྙན་ཐུང་ནང་ལ་ཡ་ཨ་ནི་འབྲེལ་ག་ཅིག་ཉི་མ་བི་ཌི་ཡོ་རྙིང་པ་རེད། འདི་སི་ལྷག་ཏུ་རང་ང་སྙིང་རྗེ། ཨ་ནི་ཕོན་རོ་ལྟ་ར་འབྲེལ་དྲན་རོགས་བྱེད། ཨ་ནི་དེ་དུས་ངེད་ཀྱིས་ཨེ་ཌིཊ་རོ་བྱེད་ཤིག་ཨ་ནི་བླུག་དགོས་བསམ་སོང་ར། ཨ་ནི་རྣམ་པ་ཚོ་ལ་ཨ་ནི་སྤྲོ་ཡོང་བའི་རེ་བ་ཡོད་ལ་ར། ཨ་ནི་ད་དུང་འདི་ལ་གོང་ས་མཆོག་འཁོར་ལོ་ཁྲི་ཕྲག་ཁྲི་ཕྲག་པ་བསྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་ནུབ་ཏུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལོ་ལ་ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཡོང་། བའི་བའི། སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།